ང་གསུམ་གྱི་མཆོད་འབུལ་རེད། ཧུམ། ཁོ་སྐད་མ་བཟོ། ངས་ཁྲེན་ཕེ་ཞུན་ལ་ཕྱོགས་རིས་བྱེད་དུ་སོང་ལེ་ཨེ་ཡིན། ཁྱོད་རང་བུ་ཡག་ལ་ཕྱོགས་རིས་བྱེད་སྲིད་ཡོད་དམ་མེད། ཁྱོད་རང་གིས་ཧ་གོ་རེད། ཡ། ཁྱོས་དེ་འདྲ་ཟེར་དུས། ངས་ཁྱོད་ལ་དྲང་གཏམ་བཤད། ངས་ཁོ་ལ་ཕྱོགས་རིས་བྱས་ན་ཡང་། ཁྱོད་རང་ལ་བཤད་རྒྱུ་གཏམ་རྒྱུ་ཅི་ཡོད། ངེད་རང་གཉིས་སྔས་མ་རྒྱལ་རྩེ་དམག་འཁྲུག་ནང་མཉམ་ཞུགས་བྱས། ཁྲེན་ཕེ་ཞུན་གྱི་ཕ་རྒན། རྒྱ་རིགས་དཔའ་བོ་ཁྲིན་ཙི་ཡིན། ཁོང་ཅི་འདྲ་ཞིག་གྲོངས་སོང་ཟིག་ཡིན། ཁྱོད་བརྗེད་ཡོད་ཀྱི་མ་རེད། གལ་སྲིད་ཁྱོད་བརྗེད་ཚར་ན་ངས་བརྗེད་མེད། དཔའ་བོ་ཁྲིན་ཙི་ཡིན་གྱིས། མངའ་སྡེ་དང་ལ་རྒྱའི་དོན་དུ་དབྱིན་ཇིའི་དམག་གིས་གཡུལ་ངོར་གྲོངས་སོང་ཟིག་རེད། དཔའ་བོ་ཁྲིན་ཙི་ཡིན་གྱི་བུ་ཁྲེན་ཕེ་ཞུན་ལ་ངས་ཕྱོགས་རིས་ཏོག་ཙམ་བྱས་ན་ཅི་མི་ཉན་རྒྱུ་ཡོད་རེད། ངས་བོད་རིགས་མི་མང་གི་ཚབ་ཞུས་ནས། རྒྱ་རིགས་དཔའ་བོ་ལ་དྲིན་ལན་འཇལ་བཞིན་ཡོད། ཉི་མ་ལགས། གལ་སྲིད་ཁྱེད་རང་གིས་ཁྲེན་ཕེ་ཞུན་གྱིས་རང་ལ་དགྲ་བྱེད་དུ་བསམ་མི་དགོས། ང་ལ་ད་རུང་བདེན་རྫུན་དབྱེ་འབྱེད་ཀྱི་བློ་རིག་ཡོད། ངས་དོན་དག་རྩད་གཅོད་བྱེད་ཐག་ཆོད་ཡིན། ཡ། པཎ་ཆེན་གྱི་སྐུ་ངལ་འོ་བརྒྱལ་གནང་ནས། ཉ་སྡེ་སྐོར་གྱི་གྱོད་དོན་འདི་མགྱོགས་མྱུར་དུ་རྩད་གཅོད་གནང་རོགས་གྱིས། ངས་ཁྱེད་ཀྱི་བཀའ་ལྟར། ཡུན་ནན་གྱི་ཇ་ཚང་མ་ལྷ་སར་འདྲེན་འོང་། ཉི་མ་ལགས། ང་ལ་དོགས་པ་མ་ཟ་རོགས། དོན་དག་གང་འདྲ་བྱུང་ན་ཡང་ང་རང་གཉིས། ད་ཕའི་གང་ལག་ཤེས་ནས། དབྱིན་འགོག་གི་གཡུལ་ངོར་མཉམ་ཞུགས་བྱས་ཚུལ་དེ་བརྗེད་རྒྱུ་མ་རེད། ད་ཁྱེད་རང་ཕར་འགྲོ་ནས། ཡུན་ནན་གྱི་ཇ་ལྷ་ས་ལ་ཉིན་གཅིག་ཙམ་སྔ་ན་ཡང་། ལྷ་སའི་ཉིན་གཅིག་གི་ཇ་ཆད་ཁུར་བའི་ཉེན་ཁ་དེ་སེལ་ཐུབ་ལེ་རེད་ཡ། དཔོན་ཉི་མ་ལགས་ཀྱིས་ཇ་འདྲེན་ཐད་དུ་ཟླ་ཡི་གཅིག་རྗེས་གཉིས་མཐུད་རེད། ཁོང་གིས་ང་ཚོ་འདི་ན་ཡི་དཀའ་ལས་ཧ་གོ་མ་རེད། ཁོར་ཇ་ལ་ཆར་པ་ཕོག་མ་ཐག་རུལ་འགྲོ་རེད། གལ་སྲིད་མུ་ཚང་གིས་བདག་པ་མ་བཙལ་ན་ངའི་ཇ་ཚང་མ་ཚར་འགྲོ་རེད། དཔོན་ལགས། ཡིན་གཅིག་མིན་གཉིས་མུ་ཚང་གི་བདག་པ་དགོས་རྒྱུ་ཡོད་ས་མ་རེད་ལགས། ཡང་མིན་ན་ཁྱེད་རང་ཕེབས་ནས་ལིའུ་ཝེན་ཧུའེ་གི་བདག་པ་གླ་རོགས་ཟེར་ན། ཧུམ། ཁྲོམ་པ་དེ་ཚོ་ལས་ང་རང་གི་ཇ་ཁུར་ནས་འགྲོ་ན་དགའ་ཆེ། ཨོ། སྔས་མ་ང་ཚོའི་ཇ་ཚང་མ་སྐལ་བཟང་ཚང་གིས་འདྲེན་རེད་མི་ཟེར་ད། ཡིན་རྒྱུ་དེ་འདྲ་རེད། རེད་དེ་སྐལ་བཟང་གིས་ང་ཚོའི་བུ་མོ་ཧོ་ཡི་ཁོ་ལ་མནའ་མ་བྱིན་རྗེས་དེ་ནས་ཇ་འདྲེན་རྒྱུ་ཁས་ལེན་བྱས་རེད། དེ་ངས་མུ་ཧྲི་ལོ་ཁོས་ཅི་བྱེད་འདོད་ལེ་ཡིན་ན་ཧོར་ཟླ་གསུམ་པའི་ཚོགས་ཐོག་ལ་འོང་རྒྱུ་བྱས་ཟེར་ཡིན། གོ་རྒྱུ་ཚོར་རྒྱུ་མེད་གི། ཨ་ཁུ། ཁྱོས་མུ་ཧྲི་ལོ་ལ་ཁ་ངན་མ་བྱེད། ཨ་ཁུ་ཅིན་ཕུང་། ཨ། མུ་ཧྲི་ལོ། ཁྱོད་བཙལ་ཐུབ་འོང་ཟེར། སྤྲོ་མ་ལོང་ཨ་ཁུ་ཅིན་ཕུང་། ངོ་མ་བཤད་ན་སྔ་ནས་བཙལ་གི་རེད། རེད་དེ་ལམ་ཁ་ཆར་པ་བབས་ནས་ད་བར་ལུས་ཏེ། ཁྱེད་བཙལ་ན་རེད་ཚར་རེད། ང་བྲེལ་བ་ཆེན་པོ་ལངས་ཤག་ཨེ། ཁྱོད་ཚོས་བདག་པ་ན། ང་ཚོ་ཁྲང་ཧྲན་རི་འདབས་ལ་སྒར་ཕབ་ནས་བསྡད་ཡོད། འགྲོ། ང་ཚོ་ཅིག་ལྟ་ས་འགྲོ། འགྲོ། ཡག་འདུག་ཡག་འདུག་ཨ། རྟ་དྲེལ་འདི་ཚོ་ཡག་འདུག་ཨ། མུ་ཧྲི་ལོ། ཁྱེད་ཚོ་ལ་ཟས་ཐོ་གཏོང་ནས་འགའ། ཁྱེད་ཚོ་དེ་རིང་བཙལ་རྩིས་ཡིན། ཁྱེད་ཚོ་མི་གཅིག་གཉིས་བསད། གནངས་ཉིན་ང་ཚོ་འགྲོ་རྒྱུ་བྱས་ན། འོ་ཡ། དེ་ནས་ང་ཚོ་གནངས་ཉིན་འགྲོ་རྒྱུ་བྱེད། ཡ། ཨེ་རེད། ངས་དོ་དགོང་ཁྱོད་རང་ཚོ་ལ་འབྲེལ་འདྲིས་བྱེད་རྒྱུ་ཡིན། ཁྱོའི་ཨ་དགོང་ཤ་ཁྲག་རྒད་པོ་དེ་ག་ན་ཡོད་དེ། ཨོ། ཁོ་ངའི་བདག་པ་དེ་ཚོ་མཉམ་པོ་ཁྲོམ་ནང་འཆམ་དེ་ཡ། ཁྱེད་ཚོས་རྟ་འདི་ལ་ཅིག་ལྟོས་དང་། འདི་ལ་ཅིག་ལྟོས་དང་། འདི་རྗེས་ལ་ཅིག་ལྟོས་དང་། རྟ་འདི་ངོ་མ་ཡག་འདུག་ངའི་རྟ་ལ་ཡག་ཡོད་མ་རེད་ཨ། ཅི་ལྟ་རྒྱུ་རེད། ང་ཚོས་གོང་བཏང་ཆོག་ཅི་ལྟ་རྒྱུ་རེད། ད་འདྲེ་འདི་ཚོ་མི་ལོ་འདུག་ཁྱོད་ཤོག་ཁྱོད་ཤོག་ལྟ་མི་ལྟ་མི་འགྲོ་འགྲོ། འདི་ཅིག་བལྟས་ན་ལོ་མི་འདྲ་རེད་ཨ། ད་དགོས་ལོ་མ་རེད། ལྷ་ས་འགྲོ་ཐུབ་དགོས་ཀྱི་རྟ་དྲེལ། ང་ཨ་ཕའི་རྟ་ཡི་རྟ་ཚད་ཤེས་ན་ཤེས་རེད། ད་རུང་ཡང་ལྟ་བྱེད་དགོས་རེད་དོ། ཁྱོད་ལྟོས་དང་། ཕ་ཕྱོགས་ཀྱི་རྟ་འདི་ཚོ་གང་དུ་ལོག་འདུག་ཅི་ཅང་ལོག་ལོ་མ་རེད། འདི་ལ་ལྟོས་དང་། རྐང་ལག་ཚང་མ་གཞི་གྱོང་པོ་རེད། འདི་ཚོ་གངས་རིའི་རྒྱལ་ས་རེད་དོ། ཧ། འདི་ཚོ་འདྲ་ཅི་ལྟ་རྒྱུ་ཡོད་མ་རེད། ཨེ། ཁོས་ཅི་ལས་རེད། ཁོས་རྟ་རྒྱན་ལས་རེད་ཨ། ནང་དོན་ཅི་རེད། ནང་དོན་ནི་ས་འདིའི་རྟ་ནི་ཧོར་ཇུན་གར་རྒྱལ་པོའི་ལིང་རྟ་ཡི་རྒྱུད་པ་ཡིན་ཟེར་ཡ། རེད་ཡ། དེ་རེད། འོ་ད་མི་ཆེ་ཡང་གངས་རི་བརྒལ་ཐུབ་མ་རེད། ཨ་བུ་འདི། ཟེར་ལ། རྟ་ལོ་ཁ་བ་ཟ་རོགས་ཨ་བྱུང་། དེ་རེད། འདི་ཡི་ཁྲོན་ཐོ། རྟ་ཡག་པོ་ཅི་ཡང་མི་འགའ། སང་ཉིན་ང་ཚོ་ད་རུང་ཅི་ལྟ་ས་ཡོང་དགོས་ན་ཡང་འབོ་རེ་ཞིག་འདི་ནས་ཁྲང་ཆེན་པོ་གཅིག་ནང་རྟ་ཡག་པོ་གཅིག་མེད་གི་ཨང་། ང་ཚོ་གནངས་ཉིན་ནས་འགྲོ་རེད། དེ་རིང་ཉུལ་གྱི་རོགས་ན་དགའ་རེད། ནོར་བུ་རྒྱ་མཚོའི་གཏིང་ལ་ཡོད་རེད། རྟ་ཡག་པོ་ཁྲོན་ཐོག་ལ་ཁྲིད་འོང་མ་རེད། ཡག་པོ་ཚང་མ་བཞག་བཞག་ཁ་ལ་ཚོགས་རྒྱག་རེད། རེད་དམ་མ་རེད་བུང་བ་ཧ་ཡིན། ང་ཚོའི་རྟ་ཚང་མ་འདི་ན་ཉལ་ཟིག་རེད། ཡག་པོ་གཅིག་ཉོ་རྒྱུ་མི་རག་ན་ཅི་རེད། དཔལ་ཡོང་ལགས་ཀྱི་མ་ཚང་ང་། སྤྱིར་བཏང་གི་རྟ་ནི་ཡོད་དང་ཡོད། རེད་དེ་ང་ཚོས་ཡང་སྐམ་པ་འདྲ་ཞིག་གིས་རྟ་གཅིག་ཉོ་དགོས་ལེ་མ་རེད་དམ། ཁྱེད་ཚོ་ཟེར་ན། ཡང་སྐམ་པ་ནི་ཅི་ལིང་རྟ་མཆོག་ངོ་མ་རེད་ཨ། དེ་ནི་རྟ་མཆོག་ག་ན་རག་རེད། ད་ཅི་འདྲ་བཤད་ནའང་། གནངས་ཉིན་འགྲོ་རན་རེད། ང་ཚོ་ད་རུང་གཅིག་ཉུལ་ས་འགྲོ། རྣམ་པ་ཚོ། རྣམ་པ་ཚོ། ཁྱེད་ཚོས་རྟ་ཡག་པོ་ཞིག་ཉོ་རྒྱུ་ཡིན་དང་། ཡིན། ངའི་ཁྱིམ་ནང་རྟ་ཡག་པོ་ཞིག་ཡོད། ཁྱིམ་ནང་ལྟ་ས་ཅིག་འགྲོ་དང་། ཁྱོད་ཁྱིམ་ནང་ལྟ་ས་འགྲོ་རྒྱུ་དུས་ཚོད་ག་ལ་ཡོད་རེད། ཁྱོད་འདི་ན་ཁྲིད་ཤོག་ཨ་ཡ་ཧ་ཉི་ཚོ། ངའི་ཁྱིམ་ཐག་ཐུང་ཐུང་ཡིན་རེད། ངས་ཟེར། འདི་ན་ཡི་རྟ། ངའི་རྟ་དང་ཚད་རྒྱུ་རྩ་ནས་ཡོད་མ་རེད། ང་ཚོ་ཅིག་ལྟ་ས་འགྲོ་ཡ། ཡ། ངས་ཟེར་ཨ་རོ། ཁྱོད་ཡི་རྟ་དེ་ཡག་པོ་ཡིན་ན། ཁྱོད་སོང་ནས་ཁྲིད་ཤོག་དང་ང་ཚོ་ཅིག་ལྟ། ཧ་ཉི་ཚོ་གཏམ་དྲང་པོ་བཤད་ཨ། ངའི་རྟ་དེ་མ་རྩ་ཁྲིད་ཐུབ་མི་འགི། རྟ་དེ་རྒོད་པོ་ངོ་མ་རེད་ཡ། མི་ངན་འཛིན་ནས་ཁྲིད་ཐུབ་མི་འགི། རེད་དེ་ངའི་མི་ཚེ་གཅིག་གི་རྟ་ཚོང་རྒྱག་པའི་ཉམས་མྱོང་ཐོག་བཤད་ན་དེ་སྤྱིར་བཏང་གི་རྟ་ཞིག་མིན་ཧོ་ཧོ་རེད་ཡ། ཡ་ཅི་ད། བདེན་པ་ཡིན་ན། ངོ་མ། འགྲོ་ཡ། འགྲོ། ལྟ་ས་ཅིག་འགྲོ། ཡ་ཡ། ཨོ་ཡ་འགྲོ། ཡ་འགྲོ། ད་རུང་ཐོག་ཅི་ས་ཡོད་རེད། རྩེ་རིང་དེ་རྩེ་རིང་དེ། ཁྱེད་རྩེ་རིང་དེ་རྩེ་རིང་དེ་ཟེར་ནས་ད་ནང་རྩེ་རེད། བུ་མོ་སྤྲོ་མ་གནང་ད་ལྟ་རྩེ་རེད། ད་རུང་སླེབས་མ་ཐུབ་དོ། ད་རྩེ་དེ་ཕ་ཤོང་འདི་ན་ད་རེད་ཨ། ཡ། ཁྱེད་ཚོ་བལྟས་དང་། ཅི་འདྲ་དང་། ཡོང་དཀའ་བ། ངས་ཡོང་དཀའ་བ། ཤི་མི་ཟ། ང་གཉིས་ཡོང་ཐུག་བྱུང་། ཁྱོད་རྟ་འདི་ག་ནས་ཉོས་ཟིན་ཡིན། ངས་བོད་ཚོང་པ་འགའ་ཤས་ཀྱི་ལག་ནས་ཉོས་ཟིན། ཅི་རེད། ཁྱེད་ཚོས་ཨ་རེད། རེད། འདི་ངེད་ཚོའི་ཁྱིམ་གྱི་རྟ་རེད། ང་ཁྱོད་ཉོ་ས་འོང་ཟིན། ཁྱོད་ད་རུང་མེད་མེད་བཟོ། འོ་ནས་ཟླ་བ་ཁ་ཤས་རེད་དེ། རེད་དེ་ངས་རིན་པ་སྤྲད་ནས་ཉོས་ཟིན་ཡ། སེམས་ཁྲལ་མ་དགོས། ཁྱོད་དངུལ་ག་ཚད་སྤྲད་ཟིན། ངས་སྒོར་མོ་50་སྤྲད་ཟིན། ངས་སྒོར་མོ་100་ཐམ་པ་སྤྲད་ནས་ཚུར་ཉོ་ལེ་ཡིན། ཟེར་ལ། ཁོས་སྒོར་མོ་100་ཅིག་དགོས་དོན་ཅི་རེད། མ་གཞི་རྟ་འདི་ང་ཚོ་ཡི་རེད། ཨ་བུ་འདི། ཁྱོད་རང་ཁ་མ་མོ། ཁྱོད་རང་ལས་འགུལ་ནས་ཡོང་དཀའ་བའི་ན་ཚ་བརྟག་དཔྱད་བྱེད་རྒྱུ་དེ་རེད། འགྲོ་དོན་རྒྱུ་མཚན་དེ་ཅི་རེད་ལྟོས། མགྱོགས་པ། ལགས་སོ། ངས་ཅི་ད། ཨོ། ངས་ག་ན་ན་ཚ་འགི་ད། ན་ཚ་ག་ན་འགི་ད། ཝ་ཝ་ཝ་ཝ། ཨོ། དེ་ད། ཟེར་ལ། དངུལ་ཁང་དེ་ཡང་དགའ་བ་ལ་ན་ཚ་རྒྱག་ནས་འགྲོ་བཅུག་རེད། བུ་ཧྲི་ལོ། ངས་ཟེར་རྒྱུ་ཨེ་བདེན་འགྲོ། དངུལ་ཁང་དེ་བོད་ཁང་རེད། དེ་འགྲོ་སྐལ་བཟང་དེ་ལོང་བ་ཡིན་ལ་གཏན་འཁེལ་རེད་ཨ། མུ་ཧྲི་ལོ། འདི་ངོ་མ་སྐལ་བཟང་གི་ཞལ་ཟས་རེད་དོ། ང་ཚོས་སྐལ་བཟང་མི་ཡག་མོ་ཞིག་ཡིན་ནོ་ཤ་ཆེ་སོང་ཟེར། མུ་ཧྲི་ལོ། ཁྱེད་རང་གིས་ཟེར་མྱོང་རེད། སྐལ་བཟང་གི་རྟ་ལ་གནོད་འཚེ་གཏོང་བདེ་པོ་ཡོད་ན།